སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་ཞུ་བར་དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེན་པོ་ཆགས་ཡོད་པས། ཟླ་འདིའི་ཚེས་21བར་རྒྱལ་ཁབ་ཕྱི་ནང་ནས་དང་བླངས་ཞལ་འདེབས་ཁྱོན་བསྡོམས་ཧིན་སྒོར་འབུམ་482དང་58427དང་པེ་11བྱུང་བ་དང་། འགྲོ་སོང་ཧིན་སྒོར་འབུམ་243དང་ཁྲི་72523དང་པེ་34ཕྱིན་ཡོད། ལྷག་བསྡད་ཧིན་སྒོར་འབུམ་238དང་85903དང་པེ་77ཡོད། ཉིན་གསུམ་གྱི་འགྲོ་གྲོན་དང་ལས་འཆར་ཁག་གི་འགྲོ་གྲོན་ཕུད་པའི་དངུལ་ལྷག་ཇི་ཡོད་ཆད་ལྷག་མེད་པར་སྐུའི་གྱ་སྟོན་སློབ་སྟོན་པ་རྣམ་པ་དང་ཚོགས་ཆུང་ངོ་བཅར་གྱིས་༧གོང་ས་མཆོག་ལ་འབུལ་རྒྱུ་དང་། ཞིབ་ཕྲའི་རྩིས་ཁྲ་མདོ་སྨད་ནང་ཁུལ་རྒྱས་འཛོམས་མཇུག་བསྡོམས་སྐབས་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་ནས་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་མཛད་ཐང་གསར་བཞེངས་ཀྱི་རྩོམ་སྒྲིག་སྒྲོམ་གཞི་རྩོམ་སྒྲིག་སློབ་སྟོན་པ་དང་མཐའ་མའི་ཞུ་ཆེན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། མཛད་ཐང་བྲིས་ཆས་སྟེང་ལ་ལམ་སྟོན་དང་དག་བྱེད་མཛད་མཁན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་གཙོས་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་རྒྱུད་སྟོད་མཁན་པོ་ཤ་སྟོན་རིན་པོ་ཆེ་མཆོག་གནས་ཆུང་སྐུ་རྟེན་མཆོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་བཀའ་ཟུར་སྤྱི་འཐུས་ཐུབ་བསྟན་ལུང་རིགས་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་དང་། ཞིང་གཤེགས་སྐུ་ངོ་འཇམ་བཙུན་ལགས། ཡང་སྟེང་རིན་པོ་ཆེ་མཆོག་བཅས་དང་། ཨ་རིག་འགྱུར་མེད་མདོ་སྨད་ཀྱི་བླ་སྤྲུལ་དགེ་བཤེས་དང་ཤེས་ཡོན་ཅན་མི་ཉུང་བ་བཅས་ཀྱིས་གང་ཅིའི་ཐད་ཕྱག་རོགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རྣམ་རྩོམ་སྒྲིག་ཐད་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་སོག་རི་དར་རྒྱས་ལགས་དང་། རྩོམ་པ་པོ་ཤེས་རབ་དར་རྒྱས་ལགས་རྣམ་གཉིས་ཀྱིས་གཙོས་རྩོམ་སྒྲིག་ཕྱག་རོགས་གནང་མཁན་ཡོངས་དང་། ཡིག་ཆ་མཁོ་སྒྲུབ་ཆེད་ཚོགས་དྲུང་ལས་ཁུངས་ཀྱིས་གཙོས་ལྷན་ཁང་ཁག་དང་། དགའ་ལྡན་ཕོ་བྲང་བོད་ཀྱི་དཔེ་མཛོད་ཁང་། ནོར་བུ་གླིང་ཁའི་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། ཀིརྟི་བྱེས་པ་གྲྭ་ཚང་སོགས་འབྲེལ་ཡོད་མང་པོས་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྐུའི་གྱ་སྟོན་གྱི་སྤྱི་ཡོངས་ལས་དོན་ཐད། དགའ་ལྡན་ཕོ་བྲང་གི་ཡིག་ཚང་དང་། ཉི་ཧོང་སྐུ་ཚབ་དོན་གཅོད། ལྡི་ལི་སྐུ་ཚབ་དོན་གཅོད། རྡ་སྟེང་བུ་ཕྲུག་ཁྱིམ་སྡེ། རྣམ་རྒྱལ་གྲྭ་ཚང་། མཚན་ཉིད་གྲྭ་ཚང་། ཀིརྟི་བྱེས་པ་གྲྭ་ཚང་དང་། ཀིརྟི་དགེ་རྩ་ཚོགས་པ་དང་གྲྭ་ཚང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་། བོད་ཀྱི་ཟློས་གར་ཚོགས་པ། བོད་ཀྱི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་། གསར་འགྱུར་བརྒྱུད་ལམ་ཁག་སོགས་ཀྱིས་རྒྱབ་སྐྱོར་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། མཐའ་དོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་ཆེན་རྣམ་པའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། མགོན་པོ་མཆོག་གིས་གཞིས་བྱེས་མཉམ་འཛོམས་བྱུང་རྗེས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐོག་མ་མདོ་སྨད་ཡུལ་དུ་བསྩལ་རྒྱུའི་ཞལ་བཞེས་དེ་སྔར་གནང་བའི་སྐལ་བཟང་གི་ཉིན་མོ་ཉིད་དུ་འཆར་བ་དང་། དགུང་ལོ་90དང་100ཐམ་པ་བཞེས་པའི་སྐུའི་དགའ་སྟོན་ཡང་ཕ་ཡུལ་དུ་གོ་སྒྲིག་ཞུ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་བཅས། བོད་གཞུང་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་ནས། བོད་རྒྱལ་ལོ་2142བོད་ཟླ་5པའི་ཚེས་6། ཕྱི་ལོ་2015ཟླ་བ་6པའི་ཚེས་22ལ། ཐུགས་རྗེ་ཆེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མངའ་སྡེའི་བློན་ཆེན་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་སླད་སྟོན་པའི་སྐུ་བརྙན་ཞིག་གསོལ་རས་སུ་སྩལ་རྒྱུ་དང་། Thank you, State of Himachal Pradesh and the Government of India, for hosting His Holiness and his people in India. Tomorrow being his 81st birthday of Honorable Chief Minister of Himachal Pradesh, Shri Veerbhadra Singh Ji, His Holiness is going to present a statue of Buddha as a birthday gift. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་འབྲེལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་བཀའ་སློབ་མདོར་བསྡུས་རེ་བཀའ་དྲིན་ཆེ་རྒྱུ། དུས་ཡུན་སྐར་མ་10རེ་ཡིན། དང་པོ། འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། We will now have the all head lamas of Tibetan Buddhist religious traditions to address the gathering. First, may I now request His Eminence Sakya Gongma Rinpoche to address this auspicious occasion. ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་འདིར་ཕེབས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་དང་། མཁན་པོ་བླ་སྤྲུལ། སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱི་ནང་གི་སྐུ་མགྲོན་ཁག་དང་མི་མང་རྣམ་པ་བཅས་ལ་ཞུ་རྒྱུ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ངོ་མཚར་མཚན་དཔེའི་གཟུགས་སྐུ་མངོན་པར་བཞད་ནས། དགུང་གྲངས་80་ཐམ་པ་ཧྲིལ་པོར་འཁོར་བའི་སྐལ་བཟང་གི་དགའ་སྟོན་འདིའི་ཐོག་ལ། ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཡོངས་ཀྱི་ཚབ་ཞུས་ནས། དགའ་དད་སྤྲོ་གསུམ་ཕན་ཚུན་འགྲན་པ་བཞིན་དུ་རྒྱས་བཞིན་པའི་ཐོག་ནས། ཨ་ནི་བཀྲ་ཤིས་པའི་སྨོན་ཚིག་དགུང་སྔོན་དབྱིངས་སུ་འཐོར་བ་དང་ཆབས་ཅིག་མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཨ་ནི་འདིར་བཞུགས་ཚོགས་ཕེབས་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་ག་འདྲས་བསྐྱངས་ཡོད་མེད་ད་ད་རེས་ཁ་སང་འཛམ་བུ་གླིང་འདིའི་ནང་ལ་ཡང་ཉི་མ་དང་ཟླ་བ་ལྟར་དུ་ཡོངས་སུ་གྲགས་པ་ཞིག་ཡིན་པ་མ་ཟད། ཨ་ནི་མཁས་པའི་དབང་པོ་མང་པོས་སྔ་རྗེས་ཅི་རིགས་པ་ཡང་ཡང་གསུངས་ཚར་ཟིན་པ་ཡིན་དུས། ཨ་ནི་ངས་དམིགས་བསལ་གང་ཞུ་ཤེས་ཡག་ཟིན་མི་འདུག་དེ་ཡིན་ན་ཡང་ད་ས་བཅད་མ་སྟོང་ཙམ་གྱི་བར་ཞུས་པ་ཡིན་ན། ཨ་ནི་སྔོན་མ་50འི་ནང་དེ་བ་ལ་ཡང་ཁམས་ནས་ཨ་ནི་རྫོང་སར་མཁྱེན་བརྩེ་རྡོ་རྗེ་འཆང་འཇམ་དབྱངས་ཆོས་ཀྱི་བློ་གྲོས་ཞབས་སོར་འཁོད་རྗེས། སྐབས་དེ་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་བརྟན་གསོལ་འདེབས་ཅིག་ལྗགས་རྩོམ་གནང་ཡོད་རེད། དེའི་ནང་ལ་ཡང་ཨ་ནི་ཐོག་མར་དེ་ཨ་ནི་༸གོང་ས་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། ད་ག་ནང་བཞིན་ཨ་ནི་ལམ་རིམ་གྱི་ཕ་གི་བསྟན་པའི་བདག་པོ་ཡིན་པ། འོ་དེ་འདྲས་གསུངས་བཞག་ད་དེ་དག་སྐབས་དེ་དུས་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཐོག་མར་མིའི་འགྲོ་བ་སྤེལ་བ་ནས་བཟུང་སྟེ་ཨ་ནི་ཅིག་ད་ཆོས་རྒྱལ་རིམ་བྱོན་རེད། ད་ག་ནང་བཞིན་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟམ་མ་ཆད་པར་བྱོན་པ་དང་། ལྷག་པར་དུ་ཡང་ཨ་ནི་རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་སྟེ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཡོངས་གྲགས་རེད། ད་ག་ནང་བཞིན་ལམ་རིམ་ཡང་སྐབས་དེ་དུས་ནས་༸གོང་ས་མཆོག་གི་ལམ་རིམ་ཆེ་ཆུང་ཚང་མ་གསན་བཞེས་གནང་པ་མ་ཚད། ཨ་ནི་གསུང་ཆོས་མང་པོ་སྐབས་དེ་དུས་ནས་གནང་དང་གནང་བཞིན་པ་ཞིག་ད་དེ་ད་ཡོངས་གྲགས་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་ལམ་འབྲས་ཀྱི་བསྟན་པའི་བདག་པོ་ཡིན་པ་དང་། ཕྱག་ཆེན་གྱི་བསྟན་པའི་བདག་པོ་ཡིན་པ་དང་། རྫོགས་ཆེན་གྱི་བསྟན་པའི་བདག་པོ་ཡིན་པ། འོ་དེ་འདྲས་ཟེར་བཀའ་གནང་ཡོད་རེད། ཨ་ནི་དེ་སྤྱིར་བཏང་དུ་མི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཚར་དུས། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་གི་གསང་བ་འཛིན་ནས། ཨ་ནི་དམ་པའི་ཆོས་ཀྱི་ཕུང་པོ་མ་ལུས་པའི་འབྱུང་གནས་ཡིན་དུས། དོན་ལ་ད་ཐུག་ས་རེད་དེ་ཡོད་རེད་དེ། ཡིན་ན་ཡང་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་སྐབས་དེ་དུས་དེ་དག་གི་བར་ག་ཟབ་ཆོས་གསན་བཞེས་གནང་ཡ་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གིས་ལུང་བསྟན་གནང་པ་ནང་བཞིན། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཚར་བའི་གཞུག་གུ་ལ། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་རིགས་ཀྱི་ཅོད་པན་དུ་མངའ་གསོལ་ནས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཟབ་པ་དང་རྒྱ་ཆེ་བའི་གདམས་ངག་སྙན་བརྒྱུད་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན་བཞེས་མཛད་པ་ཙམ་དུ་མ་ཟད་པའི་ཨ་ནི་ཐུགས་ཉམས་སུ་བཞེས། གཞན་དག་ལ་ཡང་ཨ་ནི་བའི་རྒྱ་ཆེན་པོ་མ་གསུང་ཆོས་རྒྱ་ཆེན་གནང་བྱས་ནས། གང་ལྟར་ད་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་ཡང་དངོས་གནས་དྲང་གནས་ཀྱི་བར་གྱི་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཡ་དེ་ད་ག་ཟེར་བ་རེད། ཁོ་རང་བཞིན་བརྗོད་པ་ཞིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་གཅིག་དང་། དེ་ནང་བཞིན་ཨ་ནི་དེའི་ནང་ལ་ཡང་རྒྱུད་སྡེ་རྒྱ་མཚོའི་བར་གྱི་བདག་ཉིད་ཡིན་པ་དང་། ཨ་ནི་དེ་ཡིན་ནང་བཞིན་ཅིག་ག་ཟེར་བ་རེད། དཔལ་དུས་ཀྱི་འཁོར་ལོའི་དེ་ནི་དབང་ཆེན་ག་ས་ག་ལ་གནང་བྱས། གང་ལྟར་གྱི་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོ་དངོས་སུ་བྱོན་པ་ལྟ་བུའི་མཛད་པ་འཕྲིན་ལས་བསྐྱངས་ཡོང་སོང་བས་དེ་འདྲས་གསུངས་ཡོད་རེད། འོ་དེ་དག་ཀྱང་ད་སྤྱིར་བཏང་མེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་མར་དུས་འཁོར་དབང་ཆེན་དེར་མང་པོ་གནང་ཡ་བྱུང་ཡོད་ཀྱི་རེད། དེ་ཡིན་ན་ཡང་གོང་ས་མཆོག་གིས་གནང་པ་ནང་བཞིན། ཨེ་ནི་བོད་དང་རྒྱ་གར་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཤར་ནུབ་ཡུལ་གྲུ་ཐམས་ཅད་ལ་ཨེ་ནི་གང་ལྟར་དུས་འཁོར་དབང་ཆེན་ཐེངས་མང་པོ་གནང་བྱས། ད་གང་ལྟར་ཅིག་འགྲོ་བ་ཕལ་མོ་ཆེ་ད་ ད་ཀཱ་ལ་ཙཀྲ་ཟེར་དུས་སྐབས་ལ་ཡ་ཕལ་ཆེར་འཛམ་བུ་གླིང་གི་མི་ཚང་མ་ལོག་གི་ཕལ་ཆེར་མ་ཐོས་པ་མེད་མཁན་ལྟ་བུ། ད་དེ་འདྲས་ཀྱི་ཕ་གི་མཚན་ཙམ་ཐོས་པ་ལ་ཡང་ཨ་ནི་འབྲེལ་ཚད་དོན་ལྡན་ཡིན་དུས་པ་ན་མཛད་པ་འཕྲིན་ལས་ཀྱི་ཆ་ཤས་དེ་གཅིག་པུས་ཀྱང་དངོས་གནས་སྔོན་བྱོན་མཁས་གྲུབ་གོང་མ་སུས་ཀྱང་འགྲན་པར་མི་བཟོད་པའི་རྣམ་པར་ཐར་པ་ཆེས་ངོ་མཚར་བའི་རང་བཞིན་ཅིག་ཡིན་པ་དེ་གྲུབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་དེའི་གསོལ་འདེབས་དེའི་ནང་ལ་ཡང་ཅིག་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཞེས་ཚིག་གསལ་པོ་ད་ཡོད་མ་རེད་དེ། སྐབས་དེ་དུས་སྐབས་ལ་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་འདི་འདྲ་གོ་བ་སུ་ཞིག་གོ་བ་མྱོང་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་ལ་ཨ་ནི་ས་གསུམ་གྱི་སྐྱེ་དགུ་ཐམས་ཅད་ཀྱིས་ཆོས་ཀྱི་རྒྱལ་པོ་ཆེན་པོར་མངའ་གསོལ་ཡོང་ཟེར། ད་དེ་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་གང་ལྟར་འཛམ་གླིང་གི་ནང་ལ་ཆེས་སྙན་གྲགས་ཅན་དང་ཆེས་ཐོབ་པར་དཀའ་བའི་གཟེངས་རྟགས་མང་པོ་འབུལ་བཞེས་མཛད་ནས་གང་ལྟར་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་རྒྱུ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་བྱས་འདུག་སེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་དེ་ལྟ་བུའི་ཁ་སོར་ད་དེའི་དངོས་གནས་དྲང་གནས་ཡ་ཞབས་བརྟན་གསོལ་འདེབས་འབུལ་ཡུལ་གྱི་གོང་ས་མཆོག་དང་། ཕུལ་གནང་མཁན་གྱི་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གཉིས་ཀ་གི་རྣམ་པར་ཐར་པ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་འདུག་ཨ་ནི་དེའི་ནང་ལ་ཡང་ད་བཞུགས་བཞུགས་ཏེ་ཨ་ནི་གང་ལྟར་ཅིག་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་འཁོད་ནས། ཨ་ནི་ཇི་སྲིད་ཉི་ཟླའི་བགྲོད་པ་མ་ནུབ་ཀྱི་བར་དུ་ཨ་ནི་ཞབས་པད་བརྟན་ཡོང་གསུང་ཡ་ཞིག་འདུག་ད་དེ་ཡང་ཨ་ནི་ད་གང་ལྟར་ང་རའི་བསམ་པ་ལ་ཡག་ཏུ་ལུང་བསྟན་ཞིག་ཡིན་པ་གསལ་པོ་ག་ཟེར་བ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ཙང་ནི་དེ་སྔོན་གོང་ས་མཆོག་གི་མཛད་པ་འཕྲིན་ལས་གང་བསྐྱངས་པ་ཐམས་ཅད་ལོ་ཇི་མ་ཇི་བཞིན་ཞབས་བརྟན་གསོལ་འདེབས་ཀྱི་ནང་ལ་གསུངས་པ་ཇི་ལྟ་བ་བཞིན་དུ། ཨ་ནི་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རིང་པོར་མི་ཐོགས་པ་གང་ལྟར་ཅིག་ལྷ་ལྡན་རྒྱལ་ཁབ་ཆེན་པོའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་ལ་ཞབས་སོར་འཁོད་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉིན་མོ་ཞིག་ཀྱང་མྱུར་དུ་འཆར་རྒྱུ་ཡིན་པ་དེ་གདོན་མི་ཟ་བ་རེད་དྲན་གྱི་འདུག་ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ནའི་ང་ཡ་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚང་མ་ལོག་ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཚང་མས་མི་ཡག་པོ་གནང་གི་ཡོད། དེ་ང་རང་འདུག་བསམ་བློ་བཏང་དུས་དེ་ང་ལ་དེ་འདྲའི་དགའ་པོ་བྱེད་དགོས་ཡ་ག་རེ་ཡིན་ན་ཁྱེད་ཚ། ང་ལ་ཅིག་ཡོན་ཏན་གྱི་ཆ་ནས་བྱས་ན་ནི་དེ་འདྲའི་གང་ཡང་མེད། ད་ག་ནང་བཞིན་ཅིག་འཇོན་ཐང་རེད། ནུས་པ་རེད། དེ་འདྲའི་གང་གི་ཆ་ནས་བྱས་པ་ཡིན་ན་དེ་འདྲའི་རྩ་བ་ནས་མི་འདུག་ག་རེ་ཡིན་ན་བསམ་བསམ་བློ་བཏང་དུས་སྒང་ལ་ཡ་ཨ་ནི། ད་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བརྩེ་བཀའ་དྲིན་བླ་མེད་བསྐྱངས་པ་དང་། ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད། འཇོན་ཐང་རེད། དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་རྔོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་། བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཁ་ས་ད་མང་ཚོགས་ཐོག་ལ་བཀའ་སློབ་ཕེབས་པ་ནང་བཞིན་རེད། ད་གོང་ས་ཆེན་པོའི་སྐུའི་འཁྲུངས་སྐར་གྱི་ཨེ་ནི་ཁ་སོར་ད་འབུལ་བ་ཡག་ཤོས་དེ་ང་རང་ཚོ་ག་རེ་དགོས་རེད་ཟེར་ན། ཨེ་ནི་བཀའ་བཞིན་སྒྲུབ་པ་དེ་གལ་ཆེ་ཤོས་ཡིན་པ་རེད། ངས་ནམ་རྒྱུན་ནས་མི་མང་ཚོ་ལ་ཡང་རྟག་པར་ཞུ་གི་ཡོད། ད་ང་རང་ཚོ་ཁ་སོ་ག་རེ་རྒྱལ་བ་རིན་པོ་ཆེ་པའི་རྩ་ཆེན་པོ་ཚང་མས་རྒྱལ་བ་རིན་པོ་ཆེ་མཇལ་མྱོང་བ་དང་མ་མྱོང་མཁན་དང་། ཚང་མ་ལོག་གི་རང་བཞིན་གྱི་བོད་རིགས་སུ་གཏོགས་པ་ཞིག་ཡིན་ནས་བཟུང་སྟེ་ཨེ་ནི་དགའ་བ་དང་དད་པ་དང་མོས་གུས་ཚད་མེད་པ་ཞིག་ཡོད་རེད། ཚང་མ་ལོག་གི་མི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ཅིག་མཇལ་ཁ་ཞུ་ཡ་དང་། ད་ག་ནང་བཞིན་ཅིག་སྐྱབས་སུ་མཆི་ཞེས་ཐལ་མོ་སྦྱར་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་བ་དེ་ངེས་པར་དུ་ལག་ལེན་དུ་བསྟར་དགོས་ཀྱི་རེད། བྱས་ཙང་ད་རིང་གི་མཛད་དོན་འདིའི་ཐོག་ལ་ཡིན་ན་ཡང་ཨ་ནི་ཚང་མས་ཕ་གི་ད་མ་གཞི་ད་མི་ཚང་མ་ལོག་བསྒྲུབས་དང་སྒྲུབ་བཞིན་པ་རེད་དེ། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་མཛད་དོན་འདིའི་ཐོག་ལ་ཚང་མས་དམ་བཅའ་མ་སོང་ན་བསྐྱར་དུ་བཞག་བྱས་དུས་ད་ནས་བཟུང་སྟེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་ཡིན་ན། དེ་ད་མཛད་དོན་གྱི་ད་འབུལ་བ་ཡག་ཤོས་དེ་མཆོད་པ་ཡག་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ དེ་འདྲས་སོང་བ་ཡིན་ཙང་ཨ་ནི་ང་རང་ཡིན་ངོས་ནས་ཡིན་ན་ཡང་མི་ད་རྒྱལ་བ་རིན་པོ་ཆེ་བོད་ཀྱི་ག་སོ་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་པ་ད་ཨ་ཅང་ཅང་རེད། དེ་ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་དངོས་གནས་བཀའ་དྲིན་གསུམ་ལྡན་གྱི་ད་རྩ་བའི་བླ་མ་ཡིན། བྱས་ཙང་དེ་འདྲས་ཡིན་དུས་རྩ་ནས་ཨ་ནི་ཚང་མ་ལོག་གི་དེ་དེ་བཞིན་དུ་ཕ་གི་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་ད་བཀའ་སློབ་གང་གནང་པ་དེ་ཡིན་གཅིག་མིན་གཅིག་ཉིན་ཞག་ཕྲུགས་གཅིག་གི་ད་གང་ལྟར་མི་ཚེའི་ནང་ལ་རྒྱལ་བ་རིན་པོ་ཆེས་བཀའ་གང་ཕེབས་པ་དེ་གྱིས་དེ་ལག་ལེན་དུ་བསྟར་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་ད་རྐྱེན་སེལ་གྱི་རིམ་གྲོ་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། ད་ག་ནང་བཞིན་ཕྱི་མའི་ལམ་རྒྱགས་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། གང་ལྟར་དེ་འདྲས་ཞིག་རྒྱལ་བ་རིན་པོ་ཆེས་བཀའ་གང་གནང་བ་དེ་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱིས་ལག་ལེན་གྱི་ཐོག་ལ་ཡང་འཁེལ་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་ནས་ཚུགས་ཀྱི་ཡོད་པ་རེད། ཨ་ནི་ཚང་མས་ཕ་གི་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། དེ་མ་གཏོགས་ད་ངས་ཞེ་དྲག་ཞེ་དྲག་ཁྱེད་ཞུ་ཡ་ཞིག་མི་འདུག་ཨ་ནི་གང་ལྟར་མཐའ་དོན་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་། རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཞྭ་སེར་བསྟན་པའི་གཙུག་རྒྱན་དགའ་ལྡན་ཁྲི་པ་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། May I now request His Eminence Gaden Tri Rinpoche to address the gathering. དེ་རིང་འདི་ཡིན་ནི། ཨ་ནི་ད་ག་སོ་བ་རེད། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་སྟོང་གི་ལོ་ཚད་ལ་མེད་དེ། རྒྱལ་བ་འདི་རྒྱལ་བ་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་མཆོག་དང་། འདི་ཕན་ངེས་ཀྱི་འདི་ནི་ཆོས་ལུགས་རིས་མེད་ཀྱི། ཨ་ནི་ད་ཕན་ངེས་ཀྱི་འདི་ནི་མཁས་དབང་། བླ་ཆེན་རྣམ་པ་དང་མཁས་དབང་དང་ཨ་ནི་ཅི། ད་དེ་གཞུང་གི་ལས་བྱེད་པ་དང་། ད་དེ་ནི་མང་པོ་ཅིག་ཕེབས་ཡོད་པ་རེད། དེ་ཐམས་ཅད་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་དགུང་ལོ་80་ཕེབས་པའི་སྟོད་ཡང་ད་དུས་གང་ག་མྱ་ངན་ལ་དེ་ཚང་མ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ངས་རྒྱལ་སྤྱི་ཞིག་ཞུ་དགོས་ཡ་ཡོད་མ་རེད། གང་མཁྱེན་གསལ་རེད། འདི་འདྲ་ཟེར་ཆ་མ་གཏོང་ཞུ་ཡ་བྱས་ལ། དེ་ནི་ད་ལྟ་ང་རང་ཚོ་ཧ་སོ་བ་དང་ང་ཡ། རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་ནི། རྒྱལ་བ་ཐམས་ཅད་མཁྱེན་པ་དང་པ་ནི་ད་ཐམས་ཅད་མཁྱེན་པ་ཉིད། ད་ང་ཚོ་རྒྱལ་བ་ཡབ་སྲས་ཉིད་བཤད་བསྡད་ཡོད་རེད། རྒྱལ་བ་འོད་དཔག་མེད་དང་། འཕགས་པ་སྤྱན་རས་གཟིགས་རྣམ་འཕྲུལ་དེ་གིས། ད་བོད་གངས་ཅན་ཐུན་མོང་མ་ཡིན་པ་གི། དེ་ཅིག་མདོ་རྒྱུད་བསྟན་བཅོས་མང་པོ་ཅིག་ནང་ལུང་དང་གདམས་པ་ཆགས་བསྡད་ཡོད། ད་ག་ཅིག་རང་བཟོ་བྲིས་བཞག་ལུགས་དེ་ལ་ད་ཁུངས་མེད་མ་རེད། མདོ་བསྟན་བཅོས་རྒྱུད། ཨ་ནི་ད་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་གི་ལུང་བསྟན་ཡ་གི། པོ་དེ་ད་གི་རྒྱལ་བ་ཡབ་སྲས་ཟེར་རྒྱལ་བ་ཡབ་སྲས་ཉིད་ཟེར་ཡ་དེ་ཆེས་ནི་ཡོངས་གྲགས་རེད་བ། ཨ་ནི་དགྱེས་ཤིང་ཚུལ་བཞིན་འོད་དཔག་མེད་བྱས། འཕགས་པ་སྤྱན་རས་གཉིས་འདྲ་བ་མེད་པ་རེད། དེ་གི་རྣམ་འཕྲུལ་ཀྱང་ད་ག་ནང་བཞིན་གྱི་དེ་ནི་ད་ཅིག་མཐའ་དང་མུ་མེད་པ་ང་ཚོ་བསམ་བརྗོད་ཀྱི་ཡུལ་ལ་ཆགས་བསྡད་ཡོད་རེད། དེ་ང་ཚོ་ད་ཅི་ད་གི་སྐལ་བ་དང་ཡ་ན་ཆགས་བསྡད་ཡོད་རེད། ཡིན་ནའང་དེ་ད་བར་དུ་ཅིག་ལ་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་སྤྱིར་བཏང་ལ་འགྱུར་བ་ཆེན་པོ་ཐེབས་ཡོད་རེད། འགྱུར་བ་དང་སྔ་མ་ནས་འགྱུར་བ་དཔེ་ཡག་པོ་ཐེབས་ཡོད་རེད། འགྱུར་བ་སྡུག་པོ་དེ་ཡོང་བསྡད་ཡོད་རེད། འཛམ་གླིང་འདི་ལ་འཕོ་འགྱུར་ནག་པོ་ཡོང་བསྡད་ཡོད་རེད། དེ་ཡང་ཁོ་ཆོས་ཆགས་བསྡད་ཡོད་རེད། དུས་ཀྱི་དབང་ལ་ཆོས་ཀྱི་དབང་ཆགས་ཡོད་རེད་མ་གཏོགས་དེ་ཅིག་ད་ཅིག་ལྷོད་པོ་བར་དེ་གི་མ་རེད་བ། ཁ་སང་ངས་ཞུས་ཡིན། སྤྱིར་བཏང་ནས་ཨ་ནི་སངས་རྒྱས་བསྟན་པ་སངས་རྒྱས་མྱ་ངན་འདའ་ཡོང་སངས་རྒྱས་བསྟན་པ་ཞིག་འགྲོ་ཡ་ཅིག་དང་། སངས་རྒྱས་བསྟན་པ་ནུབ་འགྲོ་ཡ་ཅིག་དང་། མྱ་ངན་འདའ་ཡ་ཅིག་ཡོང་ཡོང་སྲིད་ཀྱི་མ་རེད་བ། སངས་རྒྱས་ཀྱི་བསྟན་པ་ལ་སྤྱིར་བཏང་སངས་རྒྱས་བསྟན་པ་འཇིག་ཡ་ཡོད་མ་རེད། མྱ་ངན་འདའ་རྟེན་འབྲེལ་ཡག་པོ་ཞེ་དྲག་ཡོད་རེད་པས། སངས་རྒྱས་བསྟན་པ་འཇིག་ཡ་མྱ་ངན་འདའ་ཡ་ཡོད་མ་རེད། ཡིན་ནའང་གདུལ་བྱའི་དབང་གིས་ཡུལ་དང་དུས་དང་། དེ་འདྲ་ལ་བརྟེན་བྱས་ཨ་ནི་འཕོ་འགྱུར་ནག་པོ་ཡོང་བ་དེ་ལ་དེ་སངས་རྒྱས་བསྟན་པ་དེ་འཕེལ་འགྲིབ་ཞེ་པོ་བྱུང་བསྡད་ཡོད་རེད། དང་པོ་ངོ་མ་སངས་རྒྱས་ཤཱཀྱ་ཐུབ་སངས་རྒྱས་ནས་ཨ་ནི་ཅིག་སངས་རྒྱས་བསྟན་པ་སངས་རྒྱས་རང་ཁོ་རང་ཡིན་ན་ཡང་དགུང་ལོ་80་མ་གཏོགས་ཨ་ནི་རྒྱུན་དུ་ཆགས་ཡོད་སྐུ་བཞུགས་ཡོད་མ་རེད། དེའི་རྗེས་སུ་ཨ་ནི་ཅིག་གྲུབ་ཐོབ་80་དང་ཨ་ནི་རྒྱལ་བ་པཎ་གྲུབ་17་དང་། ཨ་ནི་རིས་སུ་མ་ཆད་ད་རིགས་མང་པོ་ཅིག་ནི་སངས་རྒྱས་བསྟན་པ་དེ་ཁ་སང་ངས་ཞུས་ཚར་ཡིན། སངས་རྒྱས་རང་གི་ལུང་བསྟན་པ་དེ་ལ་ང་ཡི་བསྟན་པ་དེ། དེ་ན་མ་དབུས་ནས་ནི་ལྷོ་ཕྱོགས་ལུགས་ལ། དེ་ནང་མ་ཡིན་དེ་ནི་བྱང་རྒྱུད་ལ་འགྲོ་གི་རེད། དེ་ནང་ཡིན་བོད་གངས་ཅན་གྱི་ཨེ་ནི་བྱང་ཕྱོགས་ལུགས་ཟེར་ལུང་བསྟན་གསལ་བ་ནང་བཞིན་ད་ག་ཡོང་བསྡད་ཡོད་རེད། དེ་ང་ཚོ་ཧ་ལས་པ་ཅིག་རེད། ང་ཚོ་ཆོས་ལ་ཡིད་ཆེས་བྱེད་དགོས་པ་དེ་ཆགས་བསྡད་ཡོད་རེད། དེང་སང་གི་དུས་ལ་ཁོར་ཡུག་ག་འདྲ་ཡོང་འདུག་དེ་གང་ག་ང་རང་ཚོ་གི་སྲོག་ཐོག་མ་པའི་སྔོན་ལ་གསུངས་བཞག་རེད། ད་ལྟ་མངོན་དུ་གྱུར་ཡོང་འདུག་ཚོགས་ཆགས་འོང་འདུག་དེ། དེ་ཡིན་ཙང་ང་ཚོ་པའི་ཆོས་དེ་དེ་ང་ཚོ་ཡིད་ཆེས་ཆོས་འགྲོ་བ་ཞིག་རེད། འཛམ་གླིང་ལ་ཕུགས་ཀྱི་ནོར་བུ་ཡང་དེ་ཡིན་ང་ཚོ་འདི་ཁྱད་མཚར་རེད་ཨ་སོང་ཙམ་ཅིག་ལུང་བསྟན་པ་དེ་ཚོ་ད་སོ་འགྲོ་ཡོད་ད་ག་ཆེ་ཤག་མ་རེད་བ། དཔེ་ཚན་རིག་དེ་ཚོས་བཤད་རྒྱུ་བ་རེད། ཚན་རིག་མཁས་པ་དེ་ཚོས་ལོ་100་200་སྔོན་བཤད་རྒྱུ་བ་རེད། ཡིན་ན་ཡང་ལོ་སྟོང་ཕྲག་མང་པོའི་སྔོན་བཤད་ཡ་དེ་བཤད་ཐུབ་ཀྱི་མ་རེད་བ། ད་སངས་རྒྱས་ཤཱཀྱ་ཐུབ་པ་དང་དེ་གི་སྐྱེས་བུ་དམ་པ་དེ་ཚོས་ཀྱིས་འདུལ་བའི་ལུང་བསྟན་ཡོང་དུས་ད་ས་ཡི་ལྟ་བ་ད་དེ་ཚོ་མངོན་དུ་གྱུར་ཡོང་དགོས་པ་རེད་བ། དེ་ང་ཚོ་ཕྱོགས་འཐེན་ཞིག་བྱེད་པ་རེད། ད་དེ་དང་མཐུན་པ་བྱས་ནས་ང་ཚོ་ད་དེ་ནས་ཕུགས་ཀྱི་ནང་དུ་བྱུང་ཡོད་རེད། བྱུང་ཡོད་ད་ད་ལན་ནི་ད་རྒྱལ་བ་ཐམས་ཅད་མཁྱེན་པ་ད་ཕྱིས་རྒྱལ་བ་རིམ་བྱོན་དང་། ཁྱད་པར་དུ་དེ་ནི་རྒྱལ་བ་ང་ཚོ་ལྔ་པ་ཆེན་པོ་དང་། དེ་ནས་ཀྱི་རྒྱལ་བ་སྐལ་བཟང་རྒྱ་མཚོ་དང་། རྒྱལ་བ་ཐུབ་བསྟན་རྒྱ་མཚོ་ཐུན་མོང་མ་ཡིན་པ་ཅིག་ཡང་དབང་ཅིག་ཆེན་པོ་ཅིག་ཡོང་བསྡད་ཡོད་འདུག་བ། ད་དེ་ཐུབ་པ་ཅིག་ནི་རྒྱལ་བ་ཐུབ་བསྟན་རྒྱལ་བ་སྐལ་བཟང་རྒྱ་མཚོ་ཡང་ང་དང་དེ་ཡི་འཕགས་བསྟོད་ཡོད་རུང་འཕགས་བསྟོད་ཀྱི་ནང་ཡག་པོ་གཟིགས་དང་གང་མཁྱེན་གྱི་རེད། སྤྱི་བཏང་ལ་ཡིན་ན་ག་འདྲ་ཡོང་གི་ཡོད་མེད། བོད་གངས་ཅན་ཡུལ་ལ་གང་རེ་གང་རེ་ཡོང་གི་ཡོད་མེད། ང་རང་ཆོས་བྱེད་པ་དེ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ། ད་ཨོ་བླ་མ་འཕགས་བསྟོད་གཟིགས་ན་གཟིགས་ན་གང་མཁྱེན་གྱི་རེད། འཕགས་བསྟོད་ཡག་པོ་གཟིགས་དང་ཨེ་ནི་གང་ལ་དེ་ཐོག་ལ་ད་དགོངས་པ་བཞེས་དགོས་པ་རེད། དེ་དང་མཐུན་པ་གཙོ་བོ་ག་དེ་ན་ཡིན་ཤོས་ཡིན། རྒྱལ་བ་ཐུབ་བསྟན་རྒྱ་མཚོ་གིས་བོད་མང་གཙོ་བཟོ་བ་ཡ་དེ་མང་གཙོ་རིང་ལུགས་བཟོ་བ་ཡ་དེ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་ནང་མ་ཐུག་གོ་འདུག་རྒྱལ་བ་ཐུབ་བསྟན་རྒྱ་མཚོ་གིས་བོད་མང་གཙོ་བཟོ་ཡ་གི་ད་དེང་སང་དུས་ཚོད་བསྟུན་དགོས་པ་རེད་བ། དུས་ཚོད་འགྱུར་བ་བྱུང་བ་ཡིན་ན་དུས་ཚོད་དང་བསྟུན་ནས་འཛམ་གླིང་མང་གཙོའི་རིང་ལུགས་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་རིང་ལུགས་མང་གཙོ་ཆགས་བསྡད་ཡོད་རེད། དེ་དང་མཐུན་པ་བྱས་ནས་འཛམ་བུ་གླིང་འདི་ནང་ལ་མང་གཙོ་གི་རིང་ལུགས་འགྱུར་འགྲོ་བསྡད་ཡོད་རེད། དེ་ཡོད་ཡིན་ཙང་དེ་དང་མཐུན་པ་བྱས་ནས་རྒྱལ་བ་ཐུབ་བསྟན་རྒྱ་མཚོ་ནས་བཟུང་སྟེ་མང་གཙོའི་རིང་ལུགས་ཟེར་ཡ་དེ་ཐུག་ཡོད་ཡོད་འདུག་བ། གང་མཁྱེན་གྱི་རེད། ད་དེ་ལོ་རྒྱུས་དང་། རྒྱལ་བ་ཐུབ་བསྟན་རྒྱ་མཚོ་ཡིས་མཛད་བཞག་ཡ་གི་ཅི་ད་མ་འོངས་ལུང་བསྟན་གྱི་ཆབ་ཤོག་གང་གསུངས་བཞག་ཡོད་རེད། དེ་ཚང་མ་ལ་ག་རེ་གནང་འདུག་ག་རེ་གནང་འདུག་རྒྱལ་བ་འདིས་མཛད་ཡ་གི་རང་རྣམ་ཡོད་རེད། དེ་ཚོ་ང་ཚོ་ཡག་པོ་མཇལ་ན་དང་། དངོས་གནས་དྲང་གནས་ང་ཚོ་ཨི་སི་ཆགས་བསྡད་ཡོད། ད་དེ་ཡང་དེ་རྒྱུ་མང་པོ་ཡོད་རེད། ད་དེ་དང་མཐུན་པ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨེ་ནི་པའི་དགུང་ལོ་ཆུང་དུས་ན། ཨེ་ནི་དགུང་ལོ་ཆུང་དུས་ཉིད་ན་ཨེ་ནི་ཆོས་སྲིད་ཀྱི་འགན་བཞེས་བྱས། ཨེ་ནི་ཕྱོགས་གཅིག་ན་ཨེ་ནི་ས་མཚམས་སློབ་གཉེར་གནང་། ཕྱོགས་གཅིག་ན་རྒྱ་གར་དང་རྒྱ་ནག་དང་བོད་ཚོ་རྒྱ་ནག་དང་ཨེ་ནི་རྒྱ་གར་ལ་ཕེབས་ནས་ཅིག་འཛམ་གླིང་ཞི་བདེ་དང་རྒྱ་བོད་གཉིས་ཀྱི་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་པའི་ཐབས་བཀོད་སྟབས་པའི་བླ་ན་མེད་པ་བཞེས་ཡོད་རེད། བསམ་ཚུལ་ཡུལ་ལས་འདས་པ་ཅིག་ཡོད་ཤག་དེ་ཡིན་ན་ཡང་དུས་དབང་གིས་ཟེར་ན་མི་འདུག་སེམས་ཅན་བསོད་ནམས་ཀྱིས་ཟེར་ན་མི་འདུག་དེ་ནས་ཡིན་ན་ཏག་ཏག་ཅིག་ཐུགས་དགོངས་མ་ལོན་པ་ད་རྒྱལ་བ་འདི་རྒྱལ་བ་བདེ་ཆེན་རྒྱ་མཚོ་འདི་ད་འདི་ད་དེ་ཞུ་ཞུ་ན་ཡིན། རྒྱ་གར་དང་རྒྱ་ནག་ཆོས་གནང་ཡོད་རེད། རྒྱ་གར་ལ་ཆོས་གནང་ཡོད་རེད། ཁ་ཚ་གང་གནང་སོང་བ། རྒྱ་ནག་ལ་མ་བཙན་འདུག་གི་ག་རེ་ག་རེ་སོང་ཡོད་པ་དང་དེ་ག་སོང་སོང་སོང་། དེ་འདྲའི་གི་ད་ཐུགས་ཁུར་ཞེ་པོ་བཞེས་ཡོད་རེད། ད་ད་དུང་དེ་ད་དོན་དག་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད་མང་ཚོགས་ཀྱི་ཁྲིམས་ལུགས་བཟོ་གནང་། ལོ་མང་པོ་རྩ་ཆེན་གནང་། ཁྲིམས་ལུགས་བཟོ་གནང་། ཚོ་ད་ན་ནིང་ལོ་2000་ཁ་ཡང་2114་གི་ལོ་ལ་ནི་མང་གཙོ་ཡང་དག་པ་ནི་མང་གཙོ་དེ་མ་མི་མང་གསོལ་རས་གནང་། ད་དེ་ཡང་སང་ཉིན་མི་བཞག་པ་རེད། ད་ཐེངས་ཀྱི་རྩོམ་པ་ཐུགས་རྗེ་ཅན་གྱི་མཛད་པ་མཐོང་བ་རེད། ད་ཐེངས་ཀྱི་རྩོམ་པ་ཐུབ་པ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལ་ཉམས་པ་གི་རྒྱལ་སྲིད་ཡོད་ཀྱག་དེ་དེ་མ་ཡུག་པ་མཛད་ནས། ད་རབ་ཏུ་བྱུང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་སངས་རྒྱས་བསྟན་པ་བཟུང་བཟུང་བ་རྒྱལ་པོ་ཅིག་གསུངས་མ་ར་བ། དེ་དང་མཐུན་པ་བྱས་ནས་ད་བྱུང་ཡོད་པ་རེད། དེ་དང་མཐུན་པ་བྱས་ནས་དེ་མང་གཙོའི་འཛིན་ལུགས་ནང་ནི་ཆོས་ལུགས་ཀྱི་སྒོ་ནས་དགའ་ལྡན་ཕོ་བྲང་གི་དེ་ནི་རྒྱལ་བ་རིམ་བྱོན་གྱི་མཛད་པའི་གཙོ་བོ་རྒྱལ་བ་ཕོ་བྲང་གི་མཛད་པ་དང་མཐུན་པ་བྱས་ནས་ད་དགའ་ལྡན་ཕོ་བྲང་གི་མཛད་ཁུར་བཞེས་དང་བཞེས་བཞིན་པ་རེད། དེ་ཡིན་པ་མ་ཟད་ད་དུང་ཡིན་ན་ཡང་མེད། དགུང་ལོ་96་བར་དུ་དེ་ག་ཚོད་པོ་དེ་གནང་ཡག་གི་ཞལ་བཞེས་ཡོད་རེད། ཐུགས་བཞེད་གནང་དགོས་པ་རེད། དེ་ཚོ་ཧ་ལས་པ་ཅིག་རེད། མི་སྲིད་པ་འབྱུང་མི་སྲིད་པ་ཅིག་རེད། ད་ཚོད་བྱུང་དང་མ་བྱུང་ནི་ང་ཚོ་ད་ལྟ་ཁོང་ལ་ས་ཡི་ཚུགས་སོང་། བྱུང་དང་མ་བྱུང་དེ་ད་རྒྱལ་བ་ཐམས་ཅད་མཁྱེན་པ་འདི་ཉིད་རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་གཙོས་པའི་ད་དེ་ཟེར་གི་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་དབུ་བྱས་པའི་ད་ང་མ་ཤ་ཚོད་ཅིག་ཡོད་རེད། བོད་ལ། སྔ་མ་རྒྱ་གར་གྱི་རྒྱན་དྲུག་མཆོག་གི་དང་ལུགས་དེ་ཚོ་ག་པར་ཡོད་རེད་ཟེར་ན། དེ་ཚོ་བོད་གངས་ཅན་གྱི་གདན་ས་དེ་ཚོ་ནང་ཡོད་རེད་ཟེར་བཀའ་གནང་བྱས་ཡོད་རེད། ད་ལྟ་ཙམ་ཐུབ་པ་དེ་རིང་སྔ་མ་ རྒྱ་གར་ཡུལ་ཡིན་པས་བོད་དེ་ཡུལ་ཡོང་དགོས་རེད་བ། སངས་རྒྱས་ཐུབ་པ་ཤ་སྟག་རེད་བ། ཚུར་ག་པར་ཡོད་རེད་ཟེར་ན་ད་དེ་ཡུལ་དང་ཡུལ་ཡིན་པས་ནི་དགེ་འདུན་གྱི་སྡེ་ཆོས་བྱེད་ཀྱི་གང་ཟག་སྐྱེས་བུ་དམ་པ་དེ་ཚོ་ལ་ཡོད། དེ་དང་དུ་གཅིག་ཡང་གཅིག་ཆོས་ལ་ལྟ་བ་མེད་ན་ཡང་གཅིག་སྲིད་ཀྱི་ཕྱོགས་ལ་མ་འགྲོ་ན་ཡག་པོ་ཤེས་མཁན་ཡང་དུ་དེ་ནི་ལག་པ་ཡོད། དེ་ཚོས་ཐུབ་པ་ཡིས་བཟུང་བསྡད་ཡོད་རེད། དེ་འདྲ་ཡོད་ཡིན་ཙང་ན་དེ་ཚོ་གང་ག་ཡིན་ནི་མེད། ང་རང་ཚོ་གི་ད་ཐུགས་ཀྱི་ཡིད་དུ་འགྲུབ་ཐུབ་ཡ་གཅིག་དང་། གཙོ་བོ་ནི། ཕ་མའི་ལམ་དུ་མཆོད་པར་བྱེད་པ་ནི་འགྲོ་བའི་ལས་ང་ཚོ་གང་ན་ཡོད་ར། ང་ཚོ་མགྱོགས་དལ་ཤེས་པ་ཅིག་ལྟ་སྐུལ་ཞུ་ཡ་ཡག་པོ་ཞེ་དྲག་རེད། མཆོད་པ་ཕུལ་བ་འབུལ་བ་ཕུལ་ཡོད་རེད། ཡིན་ནི་པས་ཞུ་བ་དེ་ཡིན་ནའང་གཙོ་བོ་དེ་མགྱོགས་དལ་ཤེས་པ་གི་བཀའ་མང་བཞག་ཡ་དེ་ང་ཚོ་སྙིང་གི་དཀྱིལ་དུ་བཅངས་བྱས། དེ་ལག་ལེན་དེ་སྒྲུབ་བྱེད་པ་མཆོག་ཏུ་གྱུར་བ་རེད། ཕ་མའི་ལམ་དུ་མཆོད་པར་བྱ་བ་ནི་འོད་དེ་ཉིད་ཤེས་རབ་ཚུལ་ཡོད་རེད་བ། ཕ་མའི་ལམ་དུ་མཆོད་པར་བྱ་བ་ནི་འོད་དེ་ཉིད་སུ་ལེན་པ་དེ། གསུང་བ་ན་ཡིན་ན་འོ་དེ་འདྲ་ཡིན་ཟེར་ན་ད་ང་རང་ཚོ་མགྱོགས་དལ་མཁན་པོ་འདི་གི་ཐུགས་ལ་མཐུན་པ་བྱས་ནས་ད་ང་ཚོ་བསྐྱང་དགོས་རེད། ལས་བྱེད་རྣམ་པ་ཡིན་ན་ཡང་ལགས། དེ་ནི་སྲིད་འཛིན་རྣམ་པ་སྲིད་འཛིན་དང་དེ་སྲིད་ཀྱི་དེ་ཡང་ཡིན་ན་ཡང་ལགས། འོ་ཐོག་མ་ལ་གི་རྒྱལ་བ་ཐམས་ཅད་མཁྱེན་པ་ཡི་དགོངས་པ་ག་རེ་འདུག་བཀའ་བཞིན་སྒྲུབ་བྱེད་ཡ་དེ། ཨེ་ནི་བཀའ་བཞིན་སྒྲུབ་ན་ཨེ་ནི་སྐུ་ཡི་ཞབས་པད་བརྟན་གྱི་རེད། དོན་དག་ད་འདི་ལས་ཐོག་ཚུགས་པ་རེད། དེ་ཁག་པོ་ཞེ་དྲག་རེད། ད་ནི་ངོ་མ་ཁྱེད་ཁྲི་ཆག་གསུངས་སོང་། འབྲས་སྤུངས་བློ་གསལ་གླིང་གི་ལྷོ་ཆོས་རའི་ནང་ལ། སྤྱིར་འཛམ་གླིང་ཡོངས་ལ་སངས་རྒྱས་བདེ་ལེགས་རྒྱུ་དང་མ་སངས་རྒྱས་བསྟན་པ་ཐུག་གི་རེད། སངས་རྒྱས་ཀྱི་བསྟན་པ་ད་ལྟ་མ་ནི་ཡོད་ད་ཅི་སྐྱེ་མ་འདི་གི་སྐུ་དེ་རིང་ཡང་སོང་ག་ན་སོག་པོ་གནང་སོང་། ཁྱེད་ཡང་རང་བཞིན་ངས་ག་དྲན་གྱི་འདུག་མེ་དང་བུད་ཤིང་གི་འབྲེལ་བ། མེ་དང་དུ་བ་ཡིན་ན་འབྲེལ་བ་ཡོད་པ་ནང་བཞིན་མེ་ལ་མེ་གི་འབྲེལ་བ་ཡོད་རེད། དེ་བཞིན་དུ་གི་སངས་རྒྱས་ཀྱི་བསྟན་པ་ནི་འདི་ཞིག་བྱུང་དང་མ་བྱུང་སངས་རྒྱས་བསྟན་པ་རེད། དེ་བཞིན་དུ་རྒྱལ་བ་ཐམས་ཅད་མཁྱེན་པ་འདི་གི་སྐུ་ཡི་ཞབས་པད་དང་རག་ལས་ཀྱི་དེ་བཀའ་གནང་སོང་བ། དེ་དང་མཐུན་པ་ཅིག་ལ་ནང་ཡང་སྐུ་ཡི་ཞབས་པད་བརྟན་ཡག་དང་། ད་ཆོས་སྡེ་ཁག་གི་བླ་ཆེན་ཁག་དང་། དེ་ནང་གི་དགེ་འདུན་གྱི་སྡེ་དང་ཚང་མ་ལོག་གི། ཨེ་ད་མགྱོགས་ཐལ་གྱི་བཀའ་བཞིན་སྒྲུབ་དགོས་དེ་ཞེ་དྲག་གི་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་སྒྲུབ་ན་ང་ཚོ་ཏག་ཏག་ཡོང་དགོས་དེ་མེད་ཁག་པོ་ཞེ་དྲག་རེད། སངས་རྒྱས་ཀྱི་སེམས་དཔའ་ལ་ཐུགས་ཀྱི་ཤུགས་ཡོད་རེད་དེ། འདུ་བྱེད་བསོད་ནམས་དང་། དེ་ནང་བཞིན་བཀའ་ཡི་སྒྲུབ་མ་འགྲོ་རག་ལས་ཀྱི་རེད་བ། དེ་ཡིན་ཙང་ཐོག་མ་ལོག་ཡིན་ཏེ་ཐུགས་ཀ་ཡང་ཡང་པོ་ཞུ་གི་མི་འདུག་སུ་འགོ་རོགས་རེད། ཐུགས་ཆེ་རྒྱ་སྐུ་ཞབས་པད་བརྟན་ཡག་དང་མཛད་པ་འཕྲིན་ལས་རྒྱས་ཡག་དང་ཨེ་ནི་འཛམ་བུ་གླིང་འདི་གིས་མཚོན་པའི་འཛམ་བུ་གླིང་ཡུལ་གང་ག་ལ་དེ་དམག་འཁྲུག་བཏང་ནས་ཅིག་དེང་སང་ཙུ་ཙུ་ཅུ་ས་ཡོམ་རྒྱག་ཡག་འདྲ་པོ་དེ་ནི་ཆུ་ལོག་ཡོང་ཡག་འདྲ་པོ་དེ་ནི་དམག་ཆེན་ཡིན་ག་ཅིག་ཐུག་ཡོད་ལ་རྩོད་མི་ཡོང་ཡག་གི་ད་ཨེ་ནི་ཐུན་མོང་དང་ཡག་ནི་བཀའ་སློབ་ཅིག་ཡོང་བ་དེ་གཙོ་བོ་དེ་འཛམ་གླིང་ཞི་བདེ་ཡོང་ཡག་གི་དགོངས་གཞི་བཞེས་དགོས་པ་རེད། དེ་འདྲའི་དེ་ཚོ་ཡོང་ཡག་གི་ཨེ་ཐུགས་ནང་ལ་ཐུགས་ཆེ་ཞུ་གི་ཡིན། གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། May I now request His Eminence Menri Trizin Rinpoche to address the occasion. འོ་ལགས་སོ། ཆོས་ཀྱི་ཞིང་ས་ཆེན་པོ་ཆ་ཤས་སུ་གྱུར་པ། མདོ་སྨད་ཆོལ་ཁའི་དབུས་རྒྱན་ནས་ལྷ་ཀྱི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གཞིས་བྱེས་བོད་མི་ཡོངས་ཀྱི་འདི་ཕྱིའི་སྐྱབས་གནས་དམ་པར་གྱུར་པ། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ། གཟིགས་ཀྱིན་མཁྱེན་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་ནད་ཀྱི་མཆོག་གྱུར། ལྷོ་རྒྱལ་འཛམ་བུ་གླིང་འདི་སྐུ་ཡི་མཚན་དཔེ་ངན་པ་བྱས་ནས། ཕྱི་ལུགས་ལྟར་ན་དགུང་གྲངས་80་བཞེས་པའི་སྐུ་ཡི་འཁྲུངས་སྐར་བཅའ་གཏན་བྱས་པ་གོ་སྒྲིག་ཞུས་པའི་མཛད་སྒོ་འདི་ཡི་ཐུགས་འགན་དུ་ཆོས་སྲོལ་མཁས་པ་བཀའ་དྲིན་སྐྱོང་གནང་མཛད་པ། གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། སྐུ་མགྲོན་གཙོ་བོ་ཧི་མ་ཅཱ་ལའི་མངའ་སྡེ་བི་རི་བྷ་དྲ་སིང་མཆོག་དང་། དེ་བཞིན་དཔལ་ལྡན་མི་དབང་སྲིད་སྐྱོང་མཆོག་གིས་དབུས་པའི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་མཛད་གཙོ་རྣམ་པ་སོགས། མདོར་ན་དེ་རིང་གི་སྐལ་བཟང་གི་མཛད་སྒོ་འདི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་པའི་ཕྱི་ནང་མི་རིགས་ཡོངས་ལ། ངའི་གཞིས་བྱེས་བོན་པོ་ལྷ་སྡེ་མི་སྡེ་ཡོངས་ཀྱི་ ཚབ་བྱས་ཏེ་ཀིརྟི་ཆེན་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་ནི་སྐྱེ་འགྲོ་ཡོངས་ཀྱི་སྒོས་སུ་ངེད་ཅག་ཁ་བ་གངས་ཅན་པ་ལ་མཚོན་ན། དགའ་དད་སྤྲོ་གསུམ་གྱིས་ཁེངས་པ། ས་ཐོབ་ཀྱི་དགའ་བ་ལས་ཀྱང་མཆོག་ཏུ་གྱུར་པ། དགའ་བ་ཚད་མེད་སྐྱེ་བའི་ཉིན་མོ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད། དེ་ཡང་སྤྱིར་མཐའ་ཀླས་པའི་འཇིག་རྟེན་གྱི་ཞིང་འདི་ཐུགས་རྗེ་ཚད་མེད་པ། སྒྱུ་འཕྲུལ་རོལ་གར་གྱི་གསང་གསུམ་སྤྲུལ་པའི་རོལ་གར་བརྒྱུད་དེ་འགྲོ་དོན་མཛད་པའི་འཕྲིན་ལས་བསམ་གྱིས་མི་ཁྱབ་པ་ལྟར། རྒྱལ་བས་ཀྱང་བརྗོད་པར་མི་ནུས་ན། ཚུར་མཐོང་གི་སྐྱེ་བོ་བདག་ལྟ་བུ་དེ་བས་ཀྱང་བརྗོད་པར་མི་ནུས། འོན་ཀྱང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་ཉེ་བར་སོང་བའི་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་གསུང་ལྡན་ངུར་སྨྲིག་འཆང་བའི་སྐུ་ཕྲེང་ནོར་བུ་དོ་ཤལ་ཚར་དུ་དངར་བ་མཁྱེན་ཏེ། ཐབས་མཁས་ཆོས་སྲིད་ཀྱི་ཟུང་འབྲེལ་གྱི་སྒོ་ནས་བོད་ཁམས་ཀྱི་སྐྱེ་འགྲོ་རྣམས་ཞི་བདེ་ལ་བཀོད་པར་མཛད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ཉིད་མེ་སྤོ་བའི་དྭ་ཕྲུག་ཐང་ལ་ལྷོད་པ་ལྟ་བུ་བོད་འབངས་རྣམས་ལ་མི་བཟོད་པའི་སྡུག་བསྔལ་མྱོང་དགོས་བྱུང་བའི་དུས་འདིར། བུ་གཅིག་མ་བཞིན་བརྩེ་བ་ཆེན་པོ་བསྐྱངས་གནང་མཛད་དེ། ཆོས་སྡེ་གསར་འཛུགས་ཀྱིས་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེར་སྤེལ་གནང་མཛད་ཅིང་། དེ་བཞིན་གཞིས་ཆགས་དང་སློབ་གྲྭ་ལ་སོགས་གསར་འཛུགས་ཀྱིས་བྱེས་འཁོད་བོད་མི་རྣམས་ལ་ཕུན་སུམ་ཚོགས་པའི་ཁྱིམ་གཞིས་གསར་སྐྲུན་གྱི་བཀའ་དྲིན་གནང་། དེ་བཞིན་འཛམ་གླིང་རྒྱལ་ཁབ་གཞན་རྣམས་ལ་མང་གཙོ་དང་རང་དབང་གི་ཆེད་དུ་ལུས་སྲོག་བརྒྱ་ཕྲག་མང་པོ་འགྲོ་གྲོན་བཏང་སྟེ་ཐོབ་ཐང་རྩོད་བཞིན་ཡོད་ནའང་། ངེད་ཅག་རྣམས་ལ་མང་གཙོ་མར་གསོལ་རས་གནང་བ་དང་། ཆོས་བརྒྱུད་དང་ཆོས་ལུགས་ལ་སོགས་རང་རང་གི་གང་མོས་བཞིན་རང་དབང་དུ་ལོངས་སུ་སྤྱོད་པའི་དུས་རབས་དང་མཐུན་པའི་བཀའ་དྲིན་བླ་ན་མེད་དུ་སྩལ་གནང་མཛད་པ། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བསྟོད་བསྔགས་ཀྱི་མེ་ཏོག་འཐོར་བཞིན་ཡོད། དེས་ན། དུས་དེ་རིང་ནས་བཟུང་སྟེ། ངེད་ཅག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པ་ཙམ་གྱིས་མི་ཆོག་པར། ༸གོང་ས་མཆོག་གིས་ལེགས་ཉེས་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་བ་རྣམས་ཉམས་སུ་ལེན་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ལྷག་པར་དུ་༸གོང་ས་མཆོག་གི་དགོངས་བཞེད་བླ་ན་མེད་པ། བྱམས་པ་དང་སྙིང་རྗེའི་སྒོ་ནས་འཛམ་གླིང་ཞི་བདེ་འབྱུང་རྒྱུའི་ཉམས་ལེན་ལ་སྦྱོང་བརྡར་བྱས་ཏེ། སྤྱིར་འཛམ་བུ་གླིང་དང་བྱེ་བྲག་ཏུ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་རྣམས་ལ་ཞི་བདེའི་འོད་སྣང་བྱ་བ་ཞིག་འབྱུང་ཐུབ་པ་ཡིན་ན། ༸གོང་ས་མཆོག་གི་བཀའ་དྲིན་གསོ་བ་དང་སྐུ་ཚེ་ཁྲི་ལོ་བརྟན་པའི་ཞབས་བརྟན་ཀྱང་དེ་ལས་ལྷག་པ་ཞིག་ཡོད་པ་མ་རེད་དྲན་གྱི་འདུག། མཐའ་དོན་དུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གསང་ཡིད་བཞིན་ནོར་བུ་མི་མཐུན་པའི་མཚན་མ་མཐའ་དག་ཞི་སྟེ། སྤྱིར་མཁའ་ཁྱབ་ཀྱི་འགྲོ་བ་ཡོངས་དང་། བྱེ་བྲག་ཏུ་ཁ་བ་རི་བའི་བསོད་ནམས་ཀྱི་དཔལ་དུ། སྐུ་ཚེ་མི་ཤིགས་གཡུང་དྲུང་གི་ཁམས་སུ་ནམ་ཡང་ནུབ་པ་མེད་པ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་ཏེ། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་འདེབས་སྨོན་ལམ་ཞུ་བ་དང་། དེ་བཞིན་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་ཏེ། མཁའ་ཁྱབ་ཀྱི་སྐྱེ་འགྲོ་རྣམས་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་ལམ་ཞུ་བ་དང་ཆབས་ཅིག། དེ་རིང་གི་སྐལ་བཟང་གྱ་སྟོན་གྱི་མཛད་སྒོའི་གྲ་སྒྲིག་ཞུ་བ་པོ་ཚོགས་པ་དང་ ལྷན་རྒྱས་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཞུ་གིན་ཡོད། ད་སེམས་མི་ཚུགས་མ་རོ། སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་བཀའ་སློབ་བཀའ་དྲིན་ཆེ་རྒྱུ། May I request the respected Kyabje Kathok Gyaltsey Rinpoche, representing His Eminence Taklung Tsetul Rinpoche, to address the gathering. འགྲོ་བ་ལྷ་དང་བཅས་པའི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཏཱ་ལའི་བླ་མ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་དེ་རིང་དགུང་གྲངས་80་ཕེབས་པའི་དགའ་སྟོན་གྱི་རྟེན་འབྲེལ་གྲ་རྒྱས་ཕུན་སུམ་ཚོགས་པ། ཤིན་ཏུ་ནས་དགའ་སྟོན་ཆེན་པོ་བོད་ཀྱི་ལོ་རྒྱུས་ཐོག་གི་ཤོག་ལྷེ་གསར་པ་འདི་ཕྱེ་བ་འདི་ལ་ད་རེས་ངས་སྐབས་དེ་བསྟུན་ནས། སྙིང་ཁོང་རུས་པའི་གཏིང་ནས་སྤྲོ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདིར་སྐུའི་གྱ་སྟོན་གྱི་ཉིན་མོ་འདི་ལ། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་གཟིགས་ཆེན་པོ་སྐུ་ཁམས་གསལ་ཞིང་དྭངས་ཤིང་། སྐུ་ཟིལ་པ་ཁྲོམ་ཁྲོམ་དུ་བདག་ཅག་གི་མདུན་དུ་མཐོང་ཆོས་སུ་བཞུགས་ཞལ་མཇལ་གསུངས་འདུག་ཁོང་གི་མཛད་པ་དེ་ཡར་ངོའི་ཚེས་པ་15་གི་ཟླ་ལྟར་ཆ་ཤས་ཡོངས་སུ་རྫོགས་ནས་བཞུགས་པ་འདི་ལ་ང་ཚོ་ཧ་ཅང་གི་དེ་ནས་བསོད་ནམས་ཆེན་པོ་ཞིག་མ་རེད་པས། ང་ཚོ་དེ་འདྲའི་དགའ་བ་ལ། ང་ཚོ་དེ་འདྲའི་སྐྱིད་པ་ལ།